དེ་སྐུ་མདུན་ཁོང་ལ་སྐུ་མདུན་ཁོང་དང་བོད་གཞུང་ལ་ངོ་རྒོལ་བྱེད་དགོས་རེད། སྐད་ཆ་དེ་འདྲས་ཅིག་འདུག་ཨ། འོ་དེ་འདྲས་རྩ་བ་ཉིད་ནས་མ་རེད་ད། ང་ཚོ་བཀའ་ཤག་དང་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་བ། བོད་གཞུང་དང་སྐུ་མདུན་ཁོང་ལ་ང་ཚོ་ད་ལྟ་བར་དུ་ངོ་རྒོལ་བྱེད་མ་མྱོང་། མ་འོངས་པ་ལ་ང་ཚོས་རྩ་བ་ཉིད་ནས་ངོ་རྒོལ་བྱེད་ཀྱི་མ་རེད། འདི་ང་ཚོས་བཀའ་ཤག་དྲང་པོ་བྱེད་མ་སོང་ལ་ནི་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་དྲང་པོ་བྱེད་མ་སོང་ལ་ནི་ངོ་རྒོལ་བྱེད་ཀྱི་ཡོད། མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན་མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། གནས་སྟངས་ཅིག་བཟོ་ཐུབ་ཡོད་རེད་བསམ་གི་འདུག་བཟོ་ཐུབ་ཡོད་རེད་བསམ་གི་འདུག་དེ་མ་འོངས་པ་སུ་འདྲ་ཞིག་སླེབས་པ་ཡིན་ནའི། ད་ལྟའི་འགན་འཁྱེར་མཁན་ཡིན་ནའི་རེད། མ་འོངས་པ་འགན་འཁྱེར་མཁན་ཚང་མ་ལོག་གི་ཏན་ཏན་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ངས་བཟང་ཕྱོགས། དེ་འགྲོ་ལ་39་དེ་པེན་ཌིང་ལ་མ་བསྡད་པའི་གི་ཨ་ནི་སྨོན་ལམ་དང་ཨ་ནི་འདི་དུས་ཚོད་དེ་ཐག་བཅད་རོགས་གནང་ཟེར་རྣམ་པ་ཚོ་རྣམ་པ་གི་རེ་འབོད་ཞུས་གནང་གི་ཡོད་རེད་བ། བྱས་ཙང་ཨ་ནི་ད་ང་ཚོ་ཉམས་པ་སླར་གསོ་གི་ཤོད་ལ་ད་ལྟ་ང་རང་ཚོ་མི་མང་པོ་ཅིག་ཡང་མཉམ་ཞུགས་ཀྱི་ཐོག་ནས་ཡང་ཞུགས་ཡོད་པ་རེད། སོང་ཙང་། ཨ་ནི་དེ་འདྲས་ཡིན་པའི་གི་སྐབས་དེ་ལ་ད་ང་རང་ཚོ་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ད་ལྟ་ང་རང་ཚོ་ཁྲིམས་དཔོན་གསུམ་ནང་ནས་ད་ལྟ་ཁྲིམས་དཔོན་གཉིས་ཀརྨ་དགྲ་འདུལ་ལགས་དང་གཅིག་ཨ་ནི་ཐུབ་བསྟན་དགོངས་རྫོགས་ལགས་དང་ཁོ་རང་ཚོ་བཞུགས་ཡོད་པ་ཡིན་ཙང་བཟང་སྤྱོད་ཀྱི་ཐོག་ནས་ཁྲིམས་མཐུན་གྱི་ཐོག་ནས་དམངས་གཙོ། ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་ནང་སོ་སོ་ལྟ་བ་ལངས་ཕྱོགས་ཡོད་རེད། ཡིན་ནའི་དེ་ཚོ་ཆབ་སྲིད་བཙལ་དགོས་མ་རེད། སོ་སོ་ལྟ་བ་ལངས་ཕྱོགས་ཡོད་ན་སོ་སོ་ལྟ་བ་ལངས་ཕྱོགས་དེ་ག་ནས་ལས་ཀ་སྤེལ། རྒྱ་ནག་ཕར་ཁ་གཏད་ཅིག་ལས་ཀ་སྤེལ། ནང་ཁུལ་ལ་ཚུར་དེ་ཁ་གཏད་ཅིག་རྩོད་རྒྱག་དགོས་མ་རེད། འདི་བྱས་ན་འདི་བྱས་པ་ཡིན་ན་ང་ཚོ་ནུས་པ་ཅིག་ཐོན་ཐུབ་ཡག་གི་རེ་བ་ཞིག་ཡོད་རེད། དེ་མ་གཏོགས་ད་ང་ཚོ་གི་སྐད་ཆ་ཞེ་པོ་བཤད། ང་ཚོ་འཆམ་པོ་བྱེད་དགོས་འདུག་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་ཞེ་པོ་ཞེ་པོ་བཤད་འདོད་པ་ཟེར་མཁན་མེད།